ཡང་ན་གསུམ་ཁྱེད་གསུམ་ཆ་ལ་ཕེབས་རྒྱུ་ཅི་སྐྱོན་ཡོད་མ་རེད། ཁོང་ཚོ་འདར་དབྱངས་ཚང་མ་དེ་ཡར་ཅིག་བཞག་རོགས་གྱིས་དང་། རྒན་ཁོང་དེ། བཞག་མི་དགོས། ཁོང་བཞག་མི་དགོས་ཟེར་གི་འདུག་ཡ། ཡ་དེ་ནི་ཅི་སྐྱོན་མ་རེད། ཡ་ང་ཚོ་སློབ་སྦྱོང་ཅིག་བྱས་རེད་མཉམ་དུ། ཡ་ཁྱེད་གསུམ་བྲོ་ཅིག་བརྡུངས་ན་འགྲིག་གི་རེད་ཟེར། དེ་ནི་སྒྲ་སྒམ་ཁོ་ཡོད། སྒྲ་སྒམ་ཡ་མ་ཡོད་སོང་། ཡོད་མ་རེད། ཅི་རེད། ཁ་པར་ནང་འགྲོ་ཤོག་ཁ་པར་ནང་འགྲོ་ཤོག་ཁ་པར་ནང་ནས་རེད་ཡ། ཁ་པར་གང་འདུག་ཡ་ཁྱེད་བཞི་མཉམ་པོ་ཡིན་དེ་ནས་རེད། ཡ་ཁྱེད་ཁ་པར་ཅིག་ཡིན། ཁ་པར་ནང་དེ་ནས་གཞས་ག་རེ་རེད་གཞས། གཞས། ག་འདི་དང་། ཁྱེད་ག་འདི་དང་། བྲོ། ཁྱེད་རྣམ་པ་གསུམ་བྲོ་ཅིག་བྱེད། སྐྱོ་པ་དོང་དོང་། དེ་གསར་པ་དེ་གསར་པ། གསར་པ་ཨོ་གསར་པ་དེ་ཡིན་གསར་པ། གསར་པ་གསར་རྐྱང་ཅིག་དོང་ནི། གསར་པ་གསར་རྐྱང་ཅིག་ཡོད་རེད་བ། གསར་པ་དེ་ང་ཚོ་ཅིག་རེ་སྒུག་ཅིག་བྱེད་དང་ག་འདྲ་ཅིག་འདུག་ལྟ་རེད། ཁོང་རྣམ་པ་ཚོ་བྲོ་གསར་པ་ཅིག་ཡོད་ཟེར། ཡ། དེ་ནི། ད་བྲོ་ཅིག་བཏང་ཡོང་གི་ཡོད་ཟེར། བྲོ་ཅིག་བཏང་། བྲོ་གསར་པ་དེ་གླུ་ག་རེ་རེད། ཁྱེད་རྣམ་པ་ཚོ་ཅིག་ལྟོས་དང་། ཡིན། ཁྱེད་རྣམ་པ་ཚོ་དེ་རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན་དམར་པོ་དེ་ཕར་སླེབས་ཅིག་ཡར་འགྲིག་ཐག་ཅིག་གཟིགས་དང་། ཆ་ཚང་ལོ་དམར་པོ་དེ་སེར་པོ་ཅིག་འཇོག་ཡོད་ད། དམར་པོ་དེ་ཡར་འགྲིག་ཐག་བཟོ་དགོས་རེད་བ། ཨོ་ལེ། གཟིགས་མི་ཉན་འདུག་ན་མི་རེ་ཡིས་རེ་རེ་གཟིགས། ཁོང་རྣམ་པ་གསུམ་དང་པོ་ངོ་སྤྲོད་ཡག་པོ་ཅིག་བྱས་ན་ཡག་པོ་ཡོད་ས་རེད། དངོས་གནས་དྲང་ནས། ངོ་སྤྲོད་བྱས་ན་འགྲིག་རེད་བ། ཁོང་ཕ་ཡུལ་ག་ནས་རེད། དཀར་མཛེས་རྫོང་། དཀར་མཛེས་རྫོང་། མི་མཚན་ལ། མཚན་ལ་ག་རེ་ཟེར། ཕ་ཡུལ་རྫོང་། ཡ་ཅི་ཟེར། ད་ཁོང་འདྲ་མི་འདྲ་ཅན་ནི་ལབ་ཡོད་ད། མཚན་ལ་རྩེད་མོ་ལབ་ཡིན། ལ་ལྡན་པ་ཡིན། ཕ་ཡུལ་རྫོང་། ཨོ་རེད། ཕ་ཡུལ་རྫོང་། མཚན་ལ། མཚན་ཅི་ཟེར། མིང་ལ། མིང་ལ་ཨོ་འཇམ་དབྱངས་དབང་མོ། འཇམ་དབྱངས་དབང་མོ། རྒན་ཁྱེད། ངའི་མིང་ལ་ཆོས་ཀྱི་སྒྲོལ་མ། ཨོ་ཁོང་ཡང་ཕ་ཡུལ་ནས་རེད་འདུག་བ། ཁྱེད། སྡེ་དགེ། སྡེ་དགེ། ཡག་པོ་ལབ། སྡེ་དགེ་ཟེར། ཡ་ཁྱེད་མཚན་ལ་མིང་ལ། སྐལ་བཟང་ལྷ་མཚོ། སྐལ་བཟང་ལྷ་མཚོ། ཨོ་ཡ་ཁྱེད། སྡེ་དགེ། མཚན་ལ། བསོད་ནམས་དཔལ་སྐྱིད། ཁྱེད་གཉིས་སྤུན་ཡིན་རེད་བ། རེད། ཨོ་སྤྲང་མོ་རེད་འདུག་ཁོང་གཉིས། ཡ། དེ་ནས་མཚམས་འདི་ནས་ཁོང་རྣམ་པ་བཞི་གི་མཉམ་པོ་ལ་བྲོ་ཅིག་འཁྲབ་ཡོང་གི་ཡིན་ཟེར་ནས། ཚང་མ་ལོ་ཐུགས་སྤྲོ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཁྱེད་རྣམ་པ་ཚོས་ཞོར་དུ་གསན་གཟིགས་གནང་ཞོར་དུ་འདི་རིན་མེད་ཀྱི་དོ་ཁུར་ལེན་མི་ཉན་འདུག་ན་དམར་པོ་དེ་ཕར་སླེབས་ཀྱི། དམར་པོ་དེ་སེར་པོ་སླེབས་ཀྱི། ཨ་ནི་ལྟ་ག་འདྲ་དེ་ཡོད་རེད་བ། དམར་པོ་དེ་སེར་པོ་ལ། ཨོ་ལེ། དམར་པོ་དེ་སེར་པོ་སླེབས་མི་ཉན་འདུག་ན་མི་རེ་དམར་པོ་དེ་སེར་པོ་གཅིག་སླེབས་དང་། ཨོ་བྲོ་བྲོ་འགོ་བརྩམས། ཡ་དང་པོ་དེ་རྒྱ་དེ་ཚོ་ཆེ་དགོས་ཡོད་ས་རེད། ཡ་ཁོང་སུ་སོང་གྲ་སྒྲིག་ང་འདི་ན་ལངས་ཡོང་ཨ། ཨོ་ལེ། མཐོང་གི་འདུག་ཚང་མ་ཁྱེད་ཡིན་ལས་ཙི་མ་འགྲོ་དགོས་ཡོད་ས་རེད། ཨོ་ལེ། ད་རེད་ད་ལེ། རེད་ད། ཨོ་ཡ་ད་མཐོང་གི་ཡོད་ས་རེད་ཡ། མཐོང་གི་འདུག་ན་ཡ། རྒྱ་ལས་ཙི་ཆེ་དགོས་གི་འདུག་རྒྱ་རྒྱ། ཁྱེད་རྣམ་པ་ཚོ་རྒྱ་གཅིག་ཁྱེར་རོགས་གྱིས་དང་། ཨོ་ལེ། ང་ཚོ་ལ་རྒྱ་དེ་ཙི་ཆེ་དགོས་རེད་བ། ས་རྒྱ་མེད་ན་བ་ས་མ་རེད། ད་དུང་རྒྱ་དེ་ཙི་ཆེ་ཆེ་དགོས་གི་འདུག་ཆ་ཚང་ཁྱེད་རྣམ་པ་གསུམ་དེ་ཙི་རུ་རོགས་འདྲ་བྱེད་དང་། ཁྱེད་གཉིས་ཨོ། ཨོ། ཨོ་ལེ། ད་དུང་ལས་མ་འགྲོ། ཨོ་ལེ། ད་མཐོང་གི་འདུག་ད་མཐོང་གི་འདུག་ཨ། ཨོ་ཡ་ད་མཐོང་གི་འདུག་ཟེར་ཡ། འདི་ཁ་པར་སུའི་རེད་ཨོ། གྲ་སྒྲིག་ཚར་སོང་ཁྱེད་རྣམ་པ་སོང་། ཡ། གཅིག་གཉིས་གསུམ། ཡ་མགོ་ནས་ཡིན་མགོ་ནས་ཡིན་མི་རེ་རེ་གདོང་མ་འདུག་ཆ་འདྲ་གི་རོ་ཁྱེད་ཀྱི་ཆ་ལ་གདོང་འགྲོ་སོང་ཨ། སྐད་གོ་གི་མི་འདུག་འདི་ནས། ཡ་འདི་ནས་ང་ཡོང་རེད། ཨ་རེད་ད། དེ་ནས་ཁ་པར་གྱི་གཏམ་ནོར་ད། ཨ་ནི་ཆགས་ནི་རེད་སྐད། ཨ་རེ་གྲགས་སོང་མ་གྲགས་སོང་། ཨོ་དེ་མ་དེ་དེ་མ། ཨོ་ལེ། སུམ་གཉིས་དེ་ཙི་གོ་ཨ། སུམ་གཉིས་གཅིག་མགོ་མགོ་ནས་མཐོང་དགོས་འདུག་ཤུགས་རྒྱབ་ཤུགས་རྒྱབ། ཡ། ཧོའི་དགའ་སོང་། དེ་ག་རེ་རེད། གཞས་དེ་འགག་སོང་། དགོངས་དག་དགོངས་དག་ཁོང་རྣམ་པ་ཚོ། ཡ་ཡ། དེ་ཁ་པར་དེ་ཅི་རེད་འདུག་ཡ། ཨོ་ཡ། ད་ཚེ་རུ་རུ་ཅེ་ད་བྲོ་དེ་ཙམ་ཡིན་ས་རེད། བྲོ་དགའ་སོང་། ཁོང་རྣམ་པ་སེམས་པོ་ཟིག་ཡོད་ས་རེད། ཨོ་ལེ། བྲོ་དེ་དགའ་སོང་ཨ། དགོངས་དག་དགོངས་དག་ད་དེ་ཡང་མགོ་ནས་གདོང་དགོས་ན་དཀའ་ལས་ཁག་པོ་ཡོད་རེད། དེ་གླུ་མིང་ལ་ག་རེ་ཟེར་གི་རེད་ཟེར་གྱི་ཡོད། གླུ་མིང་མི་ཤེས། མི་ཤེས། གླུ་མིང་ལ་མི་ཤེས་ཟེར་གི་རེད་ཟེར། བཙན་དབང་ལབ་མཁན་ཁོ། ཨོ་ཡ། ཡ་དེ་ཡར་ལངས་བྱས་ད་ང་ཚོས་འདི་དྲི་བ་འདྲ་འདྲི་རེད། ག་རེ་ཟེར། ཨོ་ལེ། ཡ་ད། གཞུ་མཉམ་པོ་ཕྱག་ལ་ཡང་ཚང་མ་མཐོང་གི་འདུག་ཡི་གེ་འབྲི་ཤེས་ཁྱེད་ཚོ། ཤེས། ཤེས། ཁོང་ཤེས་ཀྱི་འདུག་ཁོང་གྲ་མ་འདྲ་ཤེས་ཀྱི་མི་འདུག་བ། ཁོང་གི་མ་ཟད་ཁྱེད་གཉིས་ཤེས་ཀྱི་རེད་བ། འབྲི་ཤེས་ཡི་གེ། འབྲི་མི་ཤེས། པད་མ་ཨ་ཤེས་པད་མ། པད་མ། དེ། དྲི་མ་འདྲ་དགོས་ཡོད་ས་མ་རེད། དྲི་མ་མ་འདྲ་པད་མ། པད་མ་ཡག་པོ་ཅིག་རྡོ་རྡོ་ད་ཡིན་ན་ཚིག་གྲོགས་ཚིག་གྲོགས་དགའ་གི་རེད། ཕལ་ཆེར་ཚིག་གྲོགས་ཅིག་བྲིས་ཤོག་ཨ། ཚིག་གྲོགས་ཤིག་ར། ཨོ་ཁོང་གི་ཚིག་གྲོགས་ཡིན་ཚིག་གྲོགས་ཡིན་ཟེར་གི་འདུག་ཡ། ཡ་ཁྱེད་རྣམ་པ་སོང་ཆ་ལ་ཡིན་ཨ། ངས་དྲི་བ་འདྲི་ཡོང་ཨ། དང་པོ་དང་པོ་དྲི་བ་འདྲི་དགོས་རེད། ཡིན་གཅིག་མིན་གཅིག་དྲི་བ་འདྲི་ཡོང་དུས། ལན་ད་མ་ཤེས་ན་མཉམ་དུ་སློབ་སྦྱོང་བཟོ་དགོས་ར། དེ་ནས་གནད་དོན་གལ་ཅིག་མི་འདུག་བ། དེ་ནས་ལན་འདེབས་ཤེས་ན་ཡག་པོ་རེད་བ། 银行卡། དེ་ཅི་རེད། དེ་ནི་ཅི་རེད་འདྲི། 银行卡། མེད། 银行卡། སྒོར་མོ་ལེན་ས། སྒོར་མོ་ལེན་ས། ཨོ། ཁོང་ཟེར་འདུག་དངོས་གནས་དྲང་གནས་དེ་ཚོ་འདྲ་ཡི་དེ་ཡོད་རེད། སྒོར་མོ་ལེན་ས་ཨ་རེད། ཨ་རེད། སྒོར་མོ་ལེན་ས་ཨ་རེད་གི། སྒོར་མོ། 银行卡 ཨོ། ཟམ་པ། ཟམ་པ་ཨེ། 银行卡 ཟམ་པ་ཅིག་བཟོ་འདུག་མི་ས་ཡོད་རེད། རྒན་ཁྱེད་མ་གཏོགས། ཡ། 银行卡། 银行卡 ཟེར་ན་དངུལ་ཁང་རེད་བ། དངུལ་ཁང་། དངུལ་བཞག་ས། དངུལ་བཞག་ས། དངུལ་ཟམ་རེད་བ། ཁོང་གི་ལ་འདི་དངུལ་ཟམ། འོ་ལེ། དེ་ནས་ཡིད་རྟོན། ཤེས་མ་འགྲོ་ད། ཤེས་མ་འགྲོ། ཡིད་རྟོན། ཐད་གཏོང་། ཡ་ཆ་ཡིན། ག་ཁོང་ཡག་པོ་ཞིག་ཐད་གཏོང་ཨེ། རྩེད་མོ་ཡང་གི་ཡིད་རྟོན། ཆ་འཕྲིན། ཆ་འཕྲིན། ཨོ་ཁོང་གི་ཡག་པོ་ཞིག་འདུག་རོགས་པ་རྒྱག་སོང་། ཆ་འཕྲིན། 电信། གློག་འཕྲིན། ཨོ། གློག་འཕྲིན། སྐད་གྲགས་རེད། སྐད་གྲགས་དངོས་གནས་དྲང་གནས། ཡ་ལན་ཐོང་། ད་ཤེས་མ་འགྲོ། ལན་ཐོང་། འགྲུལ་འཕྲིན། ཨོ། འགྲུལ་འཕྲིན་རེད་བ། ཨོ་ལེ། 人民币། སྒོར་མོ། སྒོར་མོ་ཨེ། ཐོང་ཟེར་ཡ་དེ་འདྲ་དེ་ཡོད་རེད། རིན་མེད་པའི། མགོ་དགེ། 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 རྩེད་མོ་ཡག་གི། རིན་མེད་པའི། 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 མི་མང་ཤོག་ཨོ་དམངས་སྒོར་ཟེར་ན་འགྲིག་གི་རེད་བ། དམངས་སྒོར། འགྲིག་སོང་ཨ། ད་དམངས་སྒོར་ཟེར་ན་འགྲིག་གི་རེད་བ། ཆ་ཚང་། ཨོ་ཡ། 取款单。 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 ཨོ་ཡ། སྒོར་མོ་ལེན་ཐོ། ཨོ་རེད་རེད་རེད། ཁོང་འགྲིག་སོང་ཨ། དངུལ་ལེན་ཡིག་ལྷེ་ཟེར་ན་འགྲིག་གི་རེད་བ། དངུལ་ལེན་ཡིག་ལྷེ་ཟེར་ན་ཡང་ང་ཚོ་ཡོངས་གྲགས་ཀྱི་དེ་འབོད་གི་རེད་བ། ཡ་饭卡། ཁོ་ཁ་ལག་ཟོས་ཡོད་མི་ཤེས། 饭卡。 ཟ་མ་ཟ་ཟེ། ཟ་མ་ཟ་ཟེ། སྒོར་མོ་རེད་ཟ་མ་ཟ་ཟེ། ཐོང་ཟེར་ཡ་འགྲིག་སོང་། ཟས་བཟང་ཟེར་ན་ཡང་འགྲིག་གི་རེད་བ། ཟས་བཟང་ཡོངས་གྲགས། རྗེས་མ་ཟས་བཟང་ཟེར་ན་ལབ་ན་འགྲིག་གི་རེད་བ། ང་ཚོ་ཡོངས་གྲགས་ཚང་མ་གོ་དགོས་ཟེར་ཏེ་ཁོང་ཟེར་ཡ་དེ་སྤྱིར་བཏང་འགྲིག་དེ་ཡོད་རེད་བ་དེ། འོ་ཡ་金卡ཟེར་ན། 金卡。 གསེར་ཁང་། 金卡。 ཁོང་ག་རེ་གསེར་ཁང་། 金卡། ཡ་རྒན་རོགས་པ་ཅིག་རྒྱབ་དང་། 金卡。 金卡。 གསེར་ཁང་། 谢谢。 金卡。 གསེར་ཁང་། ཨོ་ཁོང་གི་ཡག་པོ་ཤེས་ཀྱི་འདུག་གསེར་ཟངས་ཟེར། གསེར་ཟངས་ཟེར་འགྲིག་རེད་བ། ཨོ་ཡ། གསེར་ཟངས་ཟེར། ཨོ་ལེ། 零钱。 དངུལ་ཤོག་གོ། དངུལ་ཤོག་གོ། ཨོ་ཁོང་ཟེར་ཡ་དེ་འདྲ་འདྲ་དེ་ཡོད་རེད། ཡང་ང་ཚོ་ཚད་ལྡན་དྲི་བ་ཅིག་དགོས། ཁོང་དེ་ཡང་ཚད་ལྡན་རེད་དེ་ཚང་མ་གོ་དགོས་ཟེར་ཏེ་སྤྱི་སྐད་གཅིག་མ་གཏོགས་ཡོད་མ་རེད་བ། 零钱。 དངུལ་རྩིས། 零钱། ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། 零钱。 དངུལ་སྨར། 零钱。 གསེར་སྒོར། ཨོ་ཁོང་གི་ཤེས་ཀྱི་འདུག་བ། གསེར་སྒོར་ཟེར་གི་རེད་བ། གསེར་སྒོར། ཨོ་ལེ། 现金། ད་དེ་ཡིན། ཤེས་པ་འདྲ། 现金。 སྒོར་མོ། ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། དངོས་གནས་འདྲ་དེ་ཡོད། 现金། 现金། 现金ཟེར་ན་ནམ་རྒྱུན་ག་རེ་ལབ་དགོས་ཡོད་གིན། 现金ཟེར་ན་ནམ་རྒྱུན་ག་རེ་ལབ་དགོས་ཡོད། དངུལ་སྨར། དུས་རྒྱུན། དངུལ་སྨར། དངུལ་སྨར། ད་ཁོང་རྣམ་པ་ཟེར་ཏེ་དངུལ་སྨར་ཟེར། ཁོང་གཉིས་རོགས་པ་དྲང་མོ་རྒྱག་ག་ད། ལག་དངུལ་ཟེར་ན་ཡང་འགྲིག་གི་རེད་བ། ཨོ་ཡ་ལག་དངུལ། མ་རྩ་ཡག་པོ་ཤེས་ཀྱི་འདུག་བ་ཁོང་གིས། དངོས་གནས་དྲང་གནས། ཨོ་ཡ། 人民银行。 人民银行。 མི་མང་། 人民银行。 མི་རིགས་དངུལ་ཁང་། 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 མི་རིགས་དངུལ་ཁང་ཁ་ཁར་ཡོད་རེད། ཁོང་གིས་ཟེར་ཡ་འདྲ་ཡི་འདུག་བ། མི་མང་དངུལ་ཁང་ཟེར་ན་འགྲིག་གི་རེད་བ། ཨ་རེད། ཕལ་ཆེར་དུ་འདྲ་ཡི་འདུག་བ། 名片དེ་门牌ཟེར་ན་ཡ། 门牌ཟེར་ན་འདི་名片། 名片。 门牌། 门牌。 སྒོ་རྟགས། ད་དཔེ་རེད། སྐད་གྲགས་རེད། སྐད་གྲགས་ཚང་མ་ཤེས་བསྡད་ས་ཡོད་རེད། དངོས་གནས་ཡག་པོ་ཤེས་ཀྱི་འདུག་བ། 练习本ཟེར་ན། བྲིས་སྦྱོང་ཟེར། ད་དེ་ཡང་འདྲ་དེ་ཡོད་རེད། 练习本。 འབྲི་དེབ། 练习本。ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། 练习本。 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 ཨོ་ལེ། 练习本。 སྦྱང་གཞི་ལྷན་ཐབས། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། སྦྱང་གཞི་ལྷན་ཐབས། སྦྱང་གཞི་ལྷན་ཐབས། སྦྱང་གཞི་འབྲི་དེབ། ཨོ་སྦྱང་དེབ་ཟེར་ན་འགྲིག་གི་རེད་བ། ཨོ་ལེ། མདོ་ཚུར་བསྡུས་ན་སྦྱང་དེབ་རེད་བ། ཡ་ད་ཁོང་རྣམ་པ་ཚོ་དེ་ཡོད་རེད། ཕལ་ཆེར་འདི་ན་ཡོང་མཁན་ཚང་མ་ལ། 作业。 ལས་བྱ། ད་ཁོང་གིས་ཚང་མ་ལབ་ཡོང་གི་འདུག་ཅི་རེད། ཨོ་ཡ། 插入ཟེར་ན་ཡ། 插入。 插入。 插进去。 插入。 རྒྱ་སྐད་ད་插入ཟེར་ན། 绿色直播། 绿色直播。 插入。 ཤེས་མ་འགྲོ། 插入。 ནང་འཇུག་ཨོ་ཁོང་ཡག་པོ་ཤེས་ཀྱི་འདུག་ནང་འཇུག་ཟེར། ནང་འཇུག་ཨོ་ལེ། 借记卡。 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 ཡ་借记卡。 འཛུགས་སྐྲུན་དངུལ་ཁང་། འཛུགས་སྐྲུན་དངུལ་ཁང་ཨེ། ཁོང་ག་རེ་འཛུགས་སྐྲུན་དངུལ་ཁང་། 寄借卡。 རྩིས་འཇུག་བྱང་། ཨོ་ཁོང་གིས་ཤེས་ཀྱི་འདུག་ག་རེ་ཟེར། རྩིས་འཇུག་བྱང་། ཨོ་ཅུན་གུང་དངུལ་ཟངས་ཟེར་ན་འགྲིག་གི་རེད་བ། ཨོ་ལེ་དེ་ལས་ཀ་གི་རེད་བ། དེ་ཅུན་གུང་དངུལ་ཟངས་ཟེར་ན་འགྲིག་གི་རེད་བ། ཆ་ཚང་ཐད་གཏོང་ནང་གསན་གཟིགས་གནང་མཁན་5000ཡས་མས་ཅིག་འདུག་བ། ཅུན་གུང་དངུལ་ཟངས་ཟེར་ན་འགྲིག་གི་རེད་བ། ཆ་ཚང་ལོ་དེ་ལས་ཀ་གི་འདུག་དེ་ཡང་དེ་མ་གཏོགས་གདན་ཡང་ཡོད་མ་རེད་བ། ཅུན་གུང་དངུལ་ཟངས་ཟེར་འགྲིག་གི་རེད་བ། ཨོ་ཡ། ཨོ་ལེ་བཀའ་དྲིན་ཆེ་ཨ། ཨོ་ཡ་ད་དུང་མུ་མཐུད་ནས་ངས་འདྲི་ཡོང་ཁོང་གཉིས་ལ། 贷款。 དངུལ་བསྐྱི། འདྲ་དེ་ཡོད་རེད། 贷款。 བསྐྱི་དངུལ། བསྐྱི་དངུལ། རྩེད་མོ་ཡ། 贷款ཟེར་ན་བསྐྱི་དངུལ་རེད་ཟེར། ཁྱེད་རྣམ་པ་ཚོ་དགའ་རེད་རེད། 贷款བསྐྱི་དངུལ་རེད་ཟེར། ཨེ་རེད། ཨེ་རེད། ཁོང་ཡང་དགའ་གི་འདུག 贷款བསྐྱི་དངུལ་ཡིན་ན་དེ་ལུས་དགའ་ཟེར་ཡ་རེད་ཟེར། ག་རེ་ཟེར། དངུལ་བུན། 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 དངུལ་གྱི་བུན་ནི། དངུལ་གྱི་པེ་ནེ་ལ། པེ་ནེ། བོད་དངུལ། ཨོ། སྐད་གྲགས་རེད་སྐད་གྲགས། དངོས་གནས་སྐད་གྲགས་རེད། ཁྱེད་ཁོང་འདི་ལྷ་ས་ནས་རེད་བ། ང་ལྷོ་ཁ་ནས་ཡིན། ལྷོ་ཁ་ནས་རེད། ཨོ་ལྷོ་ཁ། ལྷོ་ཁ་ཡིན་ན་ང་ཚོ་རིག་གནས་ཀྱི་བང་མཛོད་རེད་བ། ཨ་རེད། བོད་ཀྱི་ཁྱེད་ལོ་རྒྱུས་ཞིབ་འཇུག་བྱེད་དགོས་ན་ལྷོ་ཁ་ཟེར་ཡ་དེ་ཡང་མེད་ཐབས་མེད་ས་ཆ་ཅིག་རེད། དངོས་གནས་དྲང་གནས་རེད། ཡ་ཁོང་དང་པོ་ཇ་རིག་འཛིན་རྡོ་རྗེ་ཅིག་སྤྲོད་ཤོག་ད། རྒན་ཁོང་འདི་ན་ཚ་ཕེབས་གི། ཁོང་ང་ཐད་གཏོང་ནང་ཁ་སང་ཅིག་མཇལ་ཡིན་པ། ཨོ་ཡིན། དངོས་གནས་གཤིས་ཀ་ཡག་མོ་འདུག་བ། ཐད་ཀར་འདི་ན་སླེབས་འདུག་བཀའ་དྲིན་ཆེ་ཨ་རྒན། ཁྱེད་རྟག་པར་ཁྲིན་ཏུའུ་ལ་བཞུགས་བསྡད་ཡོད་རེད་བ། ང་ཉིན་མོ་ཁ་ཤས་ཤིག་བསྡད་པའི་གཞན་མེད། མང་པོ་བསྡད་མེད། ཨོ་ཡ་དགུན་ཁ་ཡ་ཕ་ཡུལ་ལོག་འགྲོ་གི་རེད་བ། མ་རེད། དེ་ན་ཚ་ལྟ་ག་ཡོང་གི་ཡིན། ཨོ་ན་ཚ་ལྟ་ག་རྒན་ཁྱེད་མྱོང་འདུག་ལེ། ཨོ་ཙི་དུ་ད་ལོག་འགྲོ་གི་ཡིན། ཨོ་ལགས་སོ་ལགས་སོ། ཡ་དེ་ནས་འདི་ནས་ང་ཚོའི་ཐད་གཏོང་ནང་ནས་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་མི་5000་ལྷག་ཙམ་གསན་གཟིགས་གནང་ཤག་ཁོང་རྣམ་པ་ཚོ་སྨོན་ལམ་ཡག་པོ་ཅིག་འདེབས་རོགས་གྱིས་དང་། སྨོན་ལམ་ད་ཞིག་གི་རེད་བ། ད་ཡོང་ཞུ་བསམ་མོ་རེད་བ། སྨོན་ལམ་ག་རེ་རྒྱག་བཙུན་མོ་ལགས་རྒན་སྨོན་ལམ་ཡག་པོ་ཅིག་འདེབས་རོགས་གྱིས། སྐུ་ཚེ་རིང་། སྨོན་ལམ་ད་ཁྱེད་རྣམས་ཚང་མ་ལ་སྐུ་གཟུགས་གསལ་ཐང་། བྱ་བ་ལམ་འགྲོ། བློ་རིག་གསལ་པོ། ཤེས་ཡོན་ཡག་ཏི་ཡག་ཐོག་ཡག་བརྩེགས་ཡོང་བ་ཤོག་ཤེས་བྱ་ཡོན་ཏན་ཡག་བརྩེགས་ཡག་ཐོག་ཡོང་བ་ཤོག་གཞོན་ནུ་དེ་ཚོ། རྒན་གོག་ཏུ་སོང་། མི་ཚེ་རིང་པོ་མགོ་སྐྱ་བམ་པ་སྡོད་ཡ་ཡོང་བ་ཤོག་དེ་ནས་སྤུ་གུ་དེ་ཚོ། སྤུ་གུ་དེ་ཚོ་གཞོན་ནུ་དེ་ཚོ་ཡར་འཚར་ལོངས་ཡོང་ཁྲ་ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཨ་ཅག་ལགས་ཐལ་མོ་ཅིག་གནང་རོགས་བྱེད། ཨོ་ཡ་ཡ། དེ་ནས་སང་ཉིན་མཇལ་ཡོང་ཨ་རྒན། ལགས་ལགས། ཁོང་ཡག་པོ་ཞིག་ཡ་དེ་གོང་ལན་འདེབས་ཤེས་ན་ཡང་ཁོང་ཚོ་རོགས་པ་རྒྱག་རོགས་གྱིས། བུ་མོ་འདི་ཚོ་རོགས་པ་རྒྱག་རོགས་གྱིས། ཁོང་རྣམ་པ་ཚོ་ལ་ཡག་པོ་འདུག་བ། ཐད་ཀར་ང་ཚོ་དེ་ག་རེ་རེད། སྣང་མེད་མི་བཟོ། སྣང་འཇོག་འདྲ་བྱས། སྐད་ཡི་གེ་སོགས་ལ་འབད་པ་འདྲ་བྱས། དེ་འདྲ་བྱས་འགྲོ་འདུག་མཁན་རེད་འདུག་བ། དེ་ཡིན་དུས་ང་ཚོ་ཚང་མ་རོགས་པ་རྒྱག་རྩིས་ཅིག་སློབ་དགོས་ཀྱི་རེད་བ། ཚང་མ་ཤེས་བསྡད་ཡོད་མ་རེད་བ། རེད། ཨོ་རེད། ང་ཚོ་ཚང་མ་འདི་ནས་ཐ་སྙད་གསར་པ་མང་པོ་ཅིག་མཐོང་ཡོང་དུས་ཚང་མ་དེ་ཤེས་དགོས་ཟེར་ན་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ག་ལེ་ག་ལེ་སྦྱང་ཡ་དེ་གལ་ཆེན་པོ་རེད། གཅིག་གིས་གཅིག་ལ། ཨོ་ཡ། ད་ང་ཚོས་ཐ་སྙད་སྐོར་ད་དུང་ཅིག་ཨེ་འགྲོ་ཨ། ཁོང་ཅིག་ཨེ་འགྲོ། ག་རེ་ལབ་དགོས་རེད། ཐ་སྙད་སྐོར་ནས་ཅིག་ཨེ་འགྲོ། ག་རེ། ཐ་སྙད་ཟེར་ན་ཡོད་རེད་བ། ང་ཚོ་མིང་ཚིག་འདི་ཚོ་ཅིག་ཨེ་འགྲོ། དེ་རེད། ཁོང་རྣམ་པ་ཚོ་བཅར་འདྲི་ཅིག་ཨེ་བཟོ། ཧ་གོ་མ་སོང་སྐད་ཆ། ཧ་གོ་མ་སོང་། བཅར་འདྲི་ཅིག་འདྲི་ཡོང་ཨ། ཁོང་ཚོ་ལ་ཅིག་ཤེས་གི་ན་ལན་རྒྱབ་དགོས་ཨ། ཨོ་ཡ། 身份证。 ཐོབ་ཐང་། ཐོབ་ཐང་ལས། ཐོབ་ཐང་། ཨོ་ཐོབ་ཐང་ཟེར་ན་འགྲིག་གི་རེད་བ། ཐོབ་ཐང་ཟེར་ན་འགྲིག་གི་རེད་བ། 户口ཟེར་ན། 户口。 ཐེམ་ཐོ། ཐེམ་ཐོ། ཨོ་ལེ། ཁོང་ལ་དེ་ཐལ་མོ་ཅིག་ད་རྒྱག་རོགས་བྱེད་ད། ཐེམ་ཐོ་ཁྱིམ་ཐོ་ཟེར་ན་གཅིག་པ་རེད་བ། ཁོང་གིས་ཡག་པོ་ཤེས་ཀྱི་འདུག་དངོས་གནས་དྲང་གནས། ཨོ་ལེ། 结婚证ཟེར་ན། ཆང་སའི་ལག་འཁྱེར། མནའ་འཛིན། མནའ་འཛིན་རྩེད་མོ་ཡིན། ཆང་སའི་ལག་འཁྱེར། ཡ་ཐལ་མོ་ཅིག་གནང་རོགས་བྱེད་ད། རྒན་ཁོང་ཡག་པོ་ཤེས་ཀྱི་འདུག་བ། ཆང་སའི་ལག་འཁྱེར་ཟེར་ན་གཉེན་སྒྲིག་ལག་འཁྱེར་ཟེར་ན་གཅིག་པ་རེད་བ། གཉེན་སྒྲིག་ལག་འཁྱེར། ཨོ་ལེ། ཁོང་གིས་ཡག་པོ་ཤེས་ཀྱི་འདུག་ཞེ་དྲག་འདུག་དངོས་གནས་འདུག་དེ་རེད་ལ། ང་ཚོ་བོད་སྐད་ཟེར་ཡ་དེ། ཁོ་རང་མི་མང་མང་ཚོགས་ཀྱི་མིང་བཏགས་ཡོང་བ་དེ་ཡག་རེད། ཆང་སའི་ལག་འཁྱེར་ཟེར་ན་ཡག་པོ་འདུག་མཐའ་གཅིག་ཏུ་མིང་མཛོད་ཀྱི་མིང་དེ་ཇི་མ་ཇི་བཞིན་དེ་རྒྱ་སྐད་ཚུར་བསྒྱུར་ཡོང་བ་དེ་མཐའ་གཅིག་ཏུ་དེ་རྒྱག་དགོས་ངེས་པ་ཡོད་མ་རེད། ཨོ་ལེ། གཉེན་སྒྲིག་ལག་འཁྱེར་ཟེར་ན་དཔེ་ཡག་པོ་འདུག་རེད། གཉེན་སྒྲིག་ལ་ཁོང་། རེད་རེད་རེད། ཏག་ཏག་འདྲ་དེ་ཡོད་རེད། དེ་ཆང་སའི་ལག་འཁྱེར་ཟེར་ནས་དེ་ང་ཚོ་བོད་སྐད་རེད་བ། དེ་འདྲ་དེ་ཡོད་རེད། དེ་ནས་ང་ཚོས་གི་ག་རེ་ཟེར་ན། གཉེན་སྒྲིག་ལག་འཁྱེར་ཟེར་ན་ཡིན་ང་ད་ང་ཚོ་སྤྱི་བཏང་དེ་མི་རེ་གི་ཡུལ་ལུང་ནས་ད་ངས་སྤྱི་བཏང་བཤད་དགོས་ན་དཀའ་ལས་ཁག་པོ་རེད་བ། ཡུལ་ལུང་རེ་སྐད་རེ་རྒྱབ་བསྡད་ན་དཀའ་ལས་ཁག་པོ་ཡོད་ས་རེད། ང་ཚོ་གཅིག་མ་གཏོགས་གདམ་ཡ་ཡོད་མ་རེད། མ་འོངས་པ་ཡིན་ན་གཅིག་མ་གཏོགས་གདམ་ཡ་མ་རེད། དེ་ཡིན་དུས་མཐུན་སྒྲིལ་བྱས་ནས་གཅིག་མ་གཏོགས་གདམ་མེད་དུས། དེ་户口ཟེར་ན་འོ་ཁྱིམ་ཐོ་ཟེར་ཡ་འདྲ་དེ་ཚོ་ལབ་ན་མདོ་དབུས་ཁམས་གསུམ་ཚང་མ་གི་དེ་འདྲ་བྱས་ན་ཡག་པོ་ཡོད་རེད་བ། ཐོབ་ཐང་ལག་འཁྱེར། ཨོ་ལེ། ཐོབ་ཐང་ཟེར་ན་ཡང་འགྲིག་གི་རེད་བ་གི། ཨོ་ལེ། ཡ་དེ་ནས་ཁོང་རྣམ་པ་སོང་ད་དུང་འདྲ་ཡོང་ཨ། 门诊部ཟེར་ན་ཡ། གཉེན་སྒྲིག་བྱེད་ས། 门诊部ཅི་ཟེར་ཁོང་ག་ད་ན་ག་ཟེར། 门诊部。 ཡ། 门诊部། ད་དེ་ལས་ཚ་རྒྱ་སྐད་རེད་དོ། སྨན་ཁང་ཟེར་བ། ད་ཁོང་གིས་ཡག་པོ་ཤེས་ཀྱི་འདུག་སྨན་ཁང་ཟེར་རེད་བ་ལ། རེད། ཏག་ཏག་རེད། ཨོ་ལེ། སྨན་ཁང་། སྒོ་བསྟེན་སྨན་ཁང་། བཀའ་བརྒྱུད་ཁང་ཟེར་ན་འགྲིག་གི་རེད་བ། སྒོ་བསྟེན་སྨན་ཁང་། ལགས་སོ་ལགས་སོ། དེ་སྤྱིར་བཏང་ང་ཚོས་འདི་རིམ་གྲས་མིང་མཛོད་ཟེར་ཡ་འདྲ། ང་ཚོ་གི་ད་མཁས་པ་མང་པོ་གི་ལོ་20་ལྷག་ཙམ་དཀའ་ལས་རྒྱག་ཡོད་ཟེར་གི་རེད་བ། དེ་གི་གཞི་བཞག་བྱས་མདོ་དབུས་ཁམས་གསུམ་མཁས་པ་ཆ་ཚང་ཡོད་རེད་བ། དེ་འདི་ང་ཚོ་དེ་གཞི་བཞག་བྱས་སོང་ན་ཡང་ཅིག་ཡག་པོ་འདྲ་ཡོད་ས་རེད། སྒོ་བསྟེན་སྨན་ཁང་། སྒོ་བསྟེན་སྨན་ཁང་ཟེར་གི་འདུག་ཨོ་ཟེར་གི་འདུག་བ། ཨ་ནི་དེ་ལབ་དང་ལྟ་ག་རེད། དངོས་གནས་དྲང་གནས་རེད། ཁོང་རྣམ་པ་ཁྱེད་ཡང་དེ་དབུས་སྐད་ཡག་པོ་རྒྱག་བཞིན་འདུག་དབུས་ནས་རེད་བ། དབུས་དེ་མ་རེད། ཁམས་པ་རེད། ད་ལས་ཚེ་ལས་ཚེ་རྒྱབ་ཤེས་གི་རེད། རེད་བ། ལགས་སོ་ལགས་སོ། ཁོང་དེ་མཐོང་སོང་བ། ད་ལྟ་ལན་ཡག་པོ་རྒྱག་སོང་བ། དཔེ་ཡག་པོ་རྒྱག་སོང་། སྐད་གྲགས་རེད་བ། དངོས་གནས། དངོས་གནས་རེད། ད་སྤྱིར་བཏང་གི་དམངས་ཁྲོད་ནས་དེ་འདྲའི་ལན་རྒྱག་ཤེས་པ་དེ་དཔེ་རེད། དེ་ལྟའི་ཚེ་ཅིག་དཔེ་ཆ་བལྟ་མྱོང་མཁན་འདྲ་བོ་དང་དེ་ཚོ་ཡིན་ན་ཡང་གི་ལོགས་ཀ་རེད་བ། རེད་ལ། སོ་སོའི་གི་ཅིག་དེ་འདྲའི་དམངས་ཁྲོད་ནས་དེ་འདྲ་ཡ་ཅིག་ཟེར་དགོས་རེད་གོ། ད་ཅིག་སོ་སོའི་གི་མཚམས་མཚམས་མ་དེ་བོད་སྐད་ཤེས་མི་ཤེས་པ་མང་པོ་ཡོང་གི་འདུག་བ། རེད་རེད། འོ་དེ་ཚོ་ད་ནས་རྒྱག་ཐུབ་ན་རྩེ་གྲས་རེད། འོ་སྤྱིར་བཏང་གི་ཚིག་གཅིག་ལས་རྒྱག་མི་ཐུབ་ནས་རྒྱག་འོ་ལེ་འོ་ལེ་འོ་ལེ། ནམ་རྒྱུན་དོ་སྣང་དེ་ཚོ་བྱེད་བསྡད་དགོས་ས་རེད་བ། འོ་ཁོང་གིས་དེ་དོ་སྣང་བྱས་ན་མ་བྱས་ང་ཚོ་རན་འདུག་གི་འདུག་བ། ཚང་མ་སྐད་རིགས་རྒན་གོང་གསུངས་པ་ནང་བཞིན་ནམ་རྒྱུན་དོ་སྣང་བྱས་པའི་གི་རྟགས་ཁོང་གིས་གཏོང་འདུག་གི་འདུག་བ། དེ་འདི་ཡ་མཚན་པོ། དོ་སྣང་ནམ་རྒྱུན་མ་བྱས་ན་དེ་ཁོ་དེ་རང་ལ་འགག་འགྲོ་གི་རེད་བ། རེད་རེད། ཅག་ཅག་ཅག་རེད། འོ་ཡ་ཡ། ད་ངས་འདི་ནས་ཚར་དྲ་ཡོང་ཨ། 考场 ཟེར་ན། 考场། 考场。 ཨོ། མ་རེད། 考场 མ། 考场 ཟེར་ན་དེ་འདྲ་ཡོད་རེད་བ། 考场། 考场། རྒྱུགས་སྤྲད་ས། ཨོ་རྒྱུགས་སྤྲད་ས་ཟེར་ན་རྒྱུགས་ར་ཟེར་ན་གཅིག་པ་རེད་བ། རྒྱུགས་ར། རྒྱུགས་ར་ཟེར་ན་ཡང་ང་ཚོ་ཡོངས་གྲགས་དེ་འདྲ་གཅིག་འབོད་ན་ཡག་པོ་ཡོད་རེད་བ། དཔེ་ཡག་པོ་རེད་ཨ། ཨོ་ཁོང་ལ་ཨོ་ཐལ་མོ་ཅིག་ཁོང་ཐལ་མོ་རྗེས་འགྲོ་གི་འདུག་དགོངས་དག་ཨ། ཐལ་མོ། ཨོ་ཡ། ཚང་མ་དགོས་གི་རེད་བ། 宿舍 ཟེར་ན། སློབ་ཁང་ཨེ་སི་ཟེར་ཁོང་གི། དེ་ནས་སློབ་ཁང་རེད། སྡོད་ཁང་། སྡོད་ཁང་ཨེ། ཨོ་ཁོང་གིས་ལབ་སོང་། 宿舍 ཟེར་ན་ཉལ་ཁང་ཟེར་ན་ཡང་འགྲིག་གི་རེད་བ། རེད་རེད་རེད། ཨ་རེད་ལ། རེད། ཉལ་ཁང་ཟེར་ན་ད་ཡོངས་གྲགས་ཀྱི་འབོད་སྟངས་ཨ་རེད་ལ། རེད། ཨོ་ལེ། 学生证。 学生证。 སློབ་མའི་ལག་འཁྱེར། སློབ་མའི་ལག་འཁྱེར། ཁོང་དངོས་གནས་དྲང་གནས་ཡག་པོ་ཤེས་ཀྱི་འདུག་སློབ་མའི་ལག་འཁྱེར་རེད་བ། རེད། ཨོ་ལེ། ཨོ་ཐལ་མོ་དེ་འདྲ་གནང་དགོས་ར། 毕业证书。 ད་ཤེས་མ་འགྲོ། ད་ཤེས་ད་ཤེས། སི་སི། མཐར་ཕྱིན་དཔང་ཡིག་ཨོ་མཐར་ཕྱིན། སློབ་ཐོན་ལག་འཁྱེར། ཨོ་མཐར་ཕྱིན་དཔང་འཁྱེར་ཟེར་ན་འགྲིག་གི་རེད་བ། མཐར་ཕྱིན་ལག་འཁྱེར་ཟེར་ན་ཡང་འགྲིག་གི་རེད་བ། ང་ཚོས་ནི་སློབ་ཐོན་ལག་འཁྱེར་ཟེར་གི་རེད། ཨོ་སློབ་ཐོན་ལག་འཁྱེར། ང་ཚོའི་ཆུ་ཚོད་ཡོད་མ་རེད། ད་ཚང་མ་འདིའི་ནང་ལོགས་ནས་ཞིབ་རྒྱག་འདྲ་བྱས་ན་སྤྱིར་བཏང་ཡག་པོ་ཡོད་ས་རེད། ཨོ་ཡ། སློབ་ཚན་དཔང་ཡིག་ཟེར་ན་ཡང་འགྲིག་གི་རེད་བ། ད་དེ་མང་ཕལ་ཆེར་གི་ལག་འཁྱེར་འདྲ་ཟེར་གི་འདུག་སློབ་ཚན་དཔང་ཡིག་ཨ་ལགས་ཀྱི། མང་ཆེ་གི་མཐར་ཕྱིན་དཔང་ཡིག་ཟེར་གི་ཡོད་རེད། མཐར་ཕྱིན་དཔང་ཡིག་ཨོ་ད་དེ་ཁྱེད་གསུང་ཡ་དེ་འདྲ་དེ་འདུག་མཐར་ཕྱིན་དཔང་ཡིག་ཟེར་འདུག་འདི་ནང་ལོགས་ནས། ཁོང་ལ་དགའ་བསུ་ཅིག་གནང་རོགས་གྱིས། ང་ཚོ་ཡིན་གཅིག་མིན་གཅིག་གཅིག་ཡོང་དགོས་རེད་ད། མཐུན་སྒྲིལ་རེད་བ། དེ་ཡང་མཐུན་སྒྲིལ་གྱི་རྩ་བ་གཅིག་རེད། སོ་སོ་ཡུལ་སྐད་ཡིན་ན་ཡུལ་སྐད་མང་པོ་ཅིག་ཡོད་རེད་བ། འདུས་དེ་ཡོད་རེད། དེ་ནི་དེ་ལབ་དགོས་ན་དཀའ་ལས་ཁག་པོ་ཞིག་འདུག་བ། ཨོ་ལེ། ཡ་དེ་ནི་རྒན་ཁོང་རྣམ་པ་མུ་མཐུད་ནས་ཡ། འདྲི་ཡོང་བ་གྲ་སྒྲིག་བྱས་སོང་བ། ད་ངས་ནམ་རྒྱུན་འབོད་དེ་ཡ་དེ་ཚོ་འདྲི་ཡོང་བ། 奶茶 ཡ་ལས་སླ་བོ་ནི། འོ་ཇ། འོ་ཇ་རེད་བ། རེད། འོ་ཇ། འོ་ཡ། དེ་ནས་公交。 公交。 ཤེས་མ་འགྲོ། སྤྱི་སྤྱོད་རེད་བ། སྤྱི་སྤྱོད་རེད། ཨོ་ལེ། 火车。 མེ་འཁོར་རེད་བ། ཨོ་ལེ། ཡ་དེ་ནས་出租车。 བོགས་གཏོང་རླངས་འཁོར། བོགས་གཏོང་རླངས་འཁོར། 出租车。 རླངས་འཁོར། ཁོང་རེད། རླངས་འཁོར་རེད་བ། གླ་ས་འགྲོ་མཁན་རླངས་འཁོར་རེད་བ། རླངས་འཁོར་མ་རེད་བ། སྤྱིར་བཏང་ང་ཚོ་སྤྱི་དེ་ལ་རླངས་འཁོར་ཟེར། རླངས་པ་འཁོར་དེ་ཡོད་རེད་བ། ཡང་དེ་རླངས་འཁོར་ཟེར་དགོས་ཡ་དེ་ཡང་ཁོ་གླ་ས་འགྲོ་འདུག་མཁན་རེད་བ། དེ་ཡིན་དུས་རླངས་འཁོར་འདྲ་ཟེར་གི་འདུག་བ། ཨོ་ལེ། དེ་ང་ཚོ་ཡིན་གཅིག་མིན་གཅིག་དེ་ཨ་གི། ཀ་ལ་ཏ་ལ། ཨོ་ཀ་ལ་ཏ་ལ། ཀ་ལ་ཏ་ལ་ཨང་ཁ་ནང་འཁོར་རེད་འཁོར། ཨོ་ཁོང་ཟེར་ཡ་དེ་ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས་ད་ཆ་ཚང་ལ། ཨོ་དངོས་གནས་དྲང་གནས་སློབ་སྦྱོང་བྱེད་དགོས་ཡ་རེད་འདུག་བ། ཀ་ལ་ཏ་ལ་དང་པ་ལ་ཏ་ལ་དང་ར་ལ་ཏ་ལ་དེ་ཚོ་འདྲ་མི་འདུག་བ། འདྲ་པ་ལ་ཏ་ལ་ཟེར་ཡ་དེ་བླ་མ་བླ་རེད་འདུག་བ། ལགས་སོ། ཀ་ལ་ཏ་ལ་ཟེར་ཡ་དེ་གླ་གཏོང་ཡ་གླ་ཆ་གླ་རེད་འདུག་བ། ལགས་སོ་རེད། ར་ལ་ཏ་ལ་དེ་ཕལ་ཆེར་བླ་ཤག་གླ་ཡིན་ས་རེད། ཨ་ཙི་པོ་ས་རེད། ལགས་སོ་ལགས་སོ། ཨོ་ཡ། རྒན་ཁོང་ལ་ཅིག་འདྲི་ཨ། ངས་ང་ཚོ་ཚ་པོ་ཡོད་རེད། ཨོ་ཡ། ཁོང་ལ་ཚ་པོ་ཅིག་འདྲི་ཡོང་ཨ། 红茶 ཟེར་ན། 红茶是什么？红茶饮。 རྒན་ཁོང་རྒྱ་སྐད་ཡང་ཡག་པོ་ཤེས་ཀྱི་འདུག་ཡ་ཐལ་མོ་ཅིག་གནང་དང་རིག་གནས་རེད་བ། 红茶 ཟེར་ན་འདི་ཇ་དམར་རེད་བ། ཇ་དམར། ཇ་དམར་པོ། ཨོ་ཇ་དམར་པོ་ཇ་དམར་ཟེར་ན་འགྲིག་གི་རེད་བ། ཡ་ལུས་ཁྲ་རྒན་བྱེད་རོགས། ལུས་ཁྲ་བྱས་ནས་ཇ་ད་དེ་སོ་བ། ཇ་ལྗང་། རྒན་ཁོང་གིས་ཤེས་ཀྱི་འདུག་བ། ཇ་ལྗང་རེད་ཟེར་གྱི་འདུག་བ། ཇ་ལྗང་། ཇ་ལྗང་། ཨོ་ཇ་ལྗང་། ཨ་རེད། ཇ་ལྗང་ཇ་དམར་ཇ་སྣ་ལྔ་ཟེར་གྱི་འདུག་བ། ཇ་དམར། ཇ་སེར་ཇ་ལྗང་ཇ་དམར་ཟེར་ཏེ། ཨོ་ལེ་ཡ། ད་ངས་འདི་ནས་ཚར་འགྲོ་ཡོང་ཨ། ཧོང་ལུས་དང་། ཤེས་མ་འགྲོ། ཧོང་ལུས་དང་། ཁོང་གཉིས་རྒྱབ་ལོགས་དེ་གཉིས་རྩ་བ་ཉིད་ནས་ལན་རྒྱག་མི་འདུག་ཅི་རེད། དམར་པོ་སྔོན་པོ། ཁོང་ཡིན་དམར་པོ་ཅི་ཟེར། ཧོང་ལུས་དང་ནམ་རྒྱུན་ག་རེ་ལབ་དགོས་སྐྱོན་ཡོད་མ་རེད་ཡ། ཁོང་གཅིག་ལབ་དང་གཅིག་ཁྱད་པར་ཡོད་མ་རེད་གཅིག་ལབ་དང་། འབྲེལ་ཡོད་ན་མེད་ན་གཅིག་གསུངས་དང་། སྐྱོན་ཡོད་མ་རེད་པ། ཧོང་ལུས་དང་། དམར་པོ་སྔོན་པོ། ཧོང་ལུས་དང་ཧོང་ལུས་དང་། བློ་མ་མོ་བ་ཅིག་ཁྱེད་རྣམ་པ་ཚོ་ག་ལེ་ཅག་ཁྱོད་ཡང་ཤེས་ཀྱི་མི་འདུག་མ་མ་ཟེར་ཅི་རེད། ཧོང་ལུས་དང་ཟེར་ན། མི་ཤེས་ད། ག་ལེ་ཅག་ཧོང་ལུས་དང་། ཧོང་ལུས་དང་ཧོང་ལུས་དང་འདི་ནས་ཕར་འགྲོ་གི་རེད། གློག་དམར། ཨ་ཅག་ལགས་ཡོང་། ཨ་ཅག་ལགས་ཕེབས་འདུག་བ། སོང་སོང་འདུག་བ། ཕལ་ཆེར་ཕེབས་སོང་ཡིན་ས། ཧོང་ལུས་དང་། ཟེར་ནས་འདྲ་གི་རེད། གློག་དམར་གློག་ལྗང་ཟེར་ནས་ད། ཨོ། ཁོང་གི་ཟེར་ཡ་དེ་འགྲིག་གི་རེད་བ། གློག་དམར་ལྗང་ཟེར་ན་འགྲིག་གི་རེད་བ། ལྟ་ག་འདྲ་དེ་ཡོད་རེད་ཁོང་ཡང་། ཨོ་ཡ། ཧོང་དང་། གློག་དམར། གློག་དམར་མ། གློག་དམར་རེད་བ། ལུས་དང་། ཡ་དེ་ཚེ་ག་ལེ་ཅག་ཁོང་ལ་འདྲ་ཡིན། ག་ལེ་ཅག་ལུས་དང་། ཡ། ལུས་དང་ཧོང་དང་གློག་དམར་ཟེར་གི་རེད་བ། ལུས་དང་ལ་བོད་སྐད་ག་རེ་ལབ། གློག་ལྗང་ཟེར་རེད། གློག་ལྗང་གི། ཨོ་གློག་ལྗང་གི་རེད་བ། གློག་ལྗང་རེད་བ། ཨོ་ལེ། ད། ཨ་ལ། ག་རེ་ཟེར་ན། གློག་ལྗང་གི་ཟེར་དེ་ན་དེ་ཚེ་འགྲིག་གི་མི་འདུག་ངས་དྲན་གི་འདུག་ཨོ་གློག་ལྗང་གི་མ་རེད། རྒན་ངས་ཅིག་ཕྱིར་ཅིག་ཤ། ཁོང་གི་སྤྱི་བཏང་གློག་ལྗང་གི་ཟེར་ཡ་དེ་འདྲ་དེ་ཡོད་རེད། ཁོང་བོད་སྐད་རེད་བ། རེད། ང་ཚོ་ཡིན་གཅིག་མིན་གཅིག་གཅིག་ལབ་དགོས་ཡ་དེ་གློག་ལྗང་རེད་བ། མ་རེད་མ་རེད། ད་སྤྱི་བཏང་གི་ངས་དེ་བསམ་གི་འདུག་བ། རྒྱ་མི་ཟེར་ཡ་དེ་སྐད་དེ་ག་རེ་རེད་ཟེར། རྒྱ་སྐད་ཟེར་ཡ་དེ་ལ་ང་ཚོ་ཁྱད་ཆོས་ག་རེ་ཡོད་རེད་ཟེར་དཔེ་སྟབས་བདེ་བོ་ཐོག་ནས་ལབ་ཐུབ་གི་རེད། ང་ཚོའི་བོད་སྐད་ཟེར་ཡ་དེ་དཔེ་རིང་པོ་ཆགས་འདུག་བ། དཔེར་ན་གློག་ལྗང་ཁ་ཟེར་དེ་ནི་སྟབས་བདེ་བོ་མི་འདུག་བ། རེད་ལ། གློག་ལྗང་གློག་ལྗང་ཟེར་ནི་སྟབས་བདེ་བོ་འདུག་བ། རེད། དེ་ནམ་རྒྱུན་ཁོ་གློག་ལྗང་ཟེར་དེ་ནི་འགྲིག་བསྡད་ཡོད་རེད་ད། རེད། ང་ཚོའི་བོད་རིགས་དཔེ་ནང་དུ་རྒྱ་ཡིག་དེ་ཚོ་ཇ་དམར་ཟེར་ན་ཡང་འགྲིག་གི་རེད་བ། རྒྱ་ཡིག་འདི་ནས་འདི་ནས་བར་དུ་འདིའི་བར་དུ་མ་གཏོགས་འབྲི་མ་དགོས་ན་བོད་ཡིག་འདི་ནས་ཕར་འདིའི་བར་དུ་འབྲི་དགོས་མཁན་དེ་འདྲ་ཆགས་ཡོད་འདུག་བ། དེ་ཁོ་མིང་ཚིག་གི་ཐོག་ནས་བལྟས་ཚེ་ཅིག་སྟབས་བདེ་ཅན་གི་ཐོག་ནས། འོ་ཡ། ཚིག་གི་སྡེབ་སྦྱོར་ཐོག་ནས། སྤྱིར་བཏང་རྒྱ་ཡིག་ཟེར་གྱི་དེ་ལ་ཁྲིད་ཞེ་དྲག་ཡོད་མ་རེད་བ། རེད་རེད་རེད་རེད། ཚེག་སྒྲ་འབྲེལ་སྒྲ་ཟེར་ཞེ་དྲག་ཡོད་མ་རེད་བ། ལགས་སོ། ཨ་ནི་ད་ཁོ་བོད་ཡིག་ཟེར་ཡ་དེ་ཡང་བལྟས་ཚེ་ཅིག་ཁོ་སྟབས་བདེའི་ཐོག་ནས་བཀྲལ་ཐུབ་ན་དཔེ་ཡག་པོ་ས་རེད་བསམ་བསམ་རེད་རེད། སྟབས་བདེ་ཐུག་པ་ཟེར་ཡ་འདྲ། འོ་ཡ། སྟབས་བདེ་ཐུག་པ་ཟེར་མི་དགོས་འདུག་བ། སྟབས་ཐུག་ཟེར། རེད་རེད། དངོས་གནས་ཡིན་ད། སྟབས་བདེ་ཐུག་པ་ཟེར་དགོས་མི་འདུག་བ། སྟབས་ཐུག་ཟེར་གི་ནི་འགྲིག་འདུག་བ། ད་ང་ཚོ་ཡང་རིམ་གྲོ་མི་འཛུགས་ན་ཁ་ཤས་ཀྱིས་མ་གཏོགས་ཚང་མ་དེ་གཉིས་གཉིས་གཉིས་རྐྱང་རྐྱང་ཡང་ཆོས་ཀྱི་ཡག་པོ་བཏབ་འདུག་བ། འོ་དེ་དེ་འདྲ་པོ་འདྲ་དགོས་ཀྱི་འདུག་དངོས་གནས་དྲང་གནས་ཁོང་གསུངས་པ་ནང་བཞིན་དེ་སྟབས་བདེ་རང་བཞིན་གྱི་ཐོག་ནས་ང་ཚོ་དེ་བྱེད་དགོས་ཀྱི་འདུག་ཡང་དེ་ཚེ་ལ་ལ་མ་རེད་ནས་དེ་ལབ་ཐུབ་ཀྱི་མི་འདུག་ཟེར་གྱི་རེད་བ། འོ་དེ་ དེ་ནས་སྟབས་བདེ་ཐུག་པ་ཟེར་ནས་མང་པོ་ཅིག་ལབ་དགོས་ན་དེ་ཚེ་ཀྱི་དཀའ་ལས་ཁག་པོ་འདུག་མི་དཀའ་འོང་ད་ལེ། འོ་ཡ། དེ་ཚེ་སྟབས་ཐུག་ཟེར། སྟབས་ཐུག་ཟེར། མི་ཅིག་ལ་འབུལ་དགོས་ན་སྟབས་བདེ་བོ་རེད་བ། སྟབས་ཐུག་ཅིག་ཁྱེར་ཤོག་ཟེར་ན་དེ་སྟབས་བདེ་བོ་རེད་བ། རེད་རེད། སྟབས་བདེ་ཐུག་པ་ཁུར་ཤོག་ཟེར་དེ་ནི་དེ་ཡང་དེ་ཚེ་དཀའ་ལས་འདྲ་བོ་ཅིག་ཡོད་རེད་བ། ལགས་སོ་ལགས་སོ། འོ་ཡ། དེ་ནས་ཉུ་རུ་མེན་ཡ། ཉུ་རུ་མེན། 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 ཉུ། ཤ་ཐུ། ཤ་ཐུ། ད་ཁོང་གི་གཉིས་ལབ་འདུག་ཉུ་རུ་མེན། ཤ་ཡུ་ཐུག་པ་ཨེ། ཁོང་ཅི་དང་ནི། ཟོག་ཤ་ཐུག་པ་ཟེར་ཡོད་ན་ད་དེ་ལ་ཕ། ཟོག་ཤ་ཐུག་པ། ཡ་ཁོང་གི་དེ་བསམ་རྒྱུ་དེ་འདྲ་བྱས་མྱོང་གི་མ་རེད། འོ་གི་ང་ཚོ་གཅིག་མ་གཏོགས་ཡོད་མ་རེད། ཨོ་རེད། ང་ཚོ་སྐད་ཟེར་ཡ་དེ་རེད། མི་ལ་ཕ་གོ་སླ་པོ་ཆགས་ཡ་ད་བོད་རང་གི་སྐད་ཡི་ཐོག་ནས་ཟོག་ཤ་ཐུག་པ། ཤ་སྒང་ཐུག་པ། ལུག་ཤ་ཐུག་པ། ཟེར་སྔོ་ཐུག་ཟེར་ང་ཚོ་ཡོད་རེད་བ། ལགས་སོ་ལགས་སོ། ཨོ་ཡ། དེ་སྐད་ཐོག་ནས་བརྗོད་དང་འདྲ་མ་གཏོགས་མཐའ་གཅིག་ཏུ་འདྲ་ལེ། ཅེ་ག་ཤེད་མི་འཛེར་ཨ་རེ་དཔེ་ཆ་ནང་དུ་བརྗོད་ཡོད་པ་དེ་ལ་འགྲིག་དགོས་ངེས་པ་ཡོད་མ་རེད། ལགས་སོ། དཔེར་ན་ཨ་རེ། ད་དེ་ནི་ང་རྒྱ་དཔེར་ན་གངས་སེང་ཟེར་ཡ་ཅིག་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་དེ་འདྲ་གི་མིང་ཚིག་ཡོད་མ་རེད་ད། ང་ཚོ་གནའ་སྔ་མོ་ནས་གསའ་ཟེར་གི་རེད་ད། དེ་འདྲའི་རང་ཕར་ཐད་ཀར་དུ་ནི་གསའ་ས་མ་ཟིང་ཟེར་གི་རེད་བ། དེ་འདྲའི་ཕར་ལབ་ཡང་འགྲིག་གི་རེད་མ་གཏོགས་པ་མཐའ་གཅིག་ཏུ་གངས་སེང་ཟེར་ཡ་ཅིག་ད་ང་ཚོ་དེང་སང་ཐ་སྙད་གསར་པ་རེད་བ། རྒན་དེ་འདྲའི་ག་བ་ཡོད་རེད། ཨ་རེད་དེ་འདྲ། ཨ་ག་ལ། དེ་འདྲ་རེད། ཁོང་གིས་གསུངས་པ་ནང་བཞིན་རེད་ཡིན་འདུག་ཁོང་གིས་ཟེར་བ་སྤྱིར་བཏང་ཁ་སྐད་རེད་འདུག་བ། ཁ་སྐད། འདུག་དེ་ཚེ་ཅིག་སྤྱིར་བཏང་ང་ཚོ་དེ་འདྲ་བྱས་ན་མཐུན་སྒྲིལ་ཡིན། མཐུན་སྒྲིལ་མཐུན་སྒྲིལ་ཟེར་ཡ་དེ་སྐད་དེ་ལ་ཐུག་བསྡད་ཡོད་རེད་གི། དེ་ང་ཚོ་རིམ་གྲོ་མི་འཛུགས་ཡིན་གཅིག་མིན་གཅིག་དགོས་མི་འདུག་ཟེར་ཡ་འདྲ་དེ་འདྲ་བྱས་ན་ཡང་སྣང་མེད་བྱེད་ཉན་མ་རེད་བ། ལོ་20་ལྷག་ཙམ་ཨ། རྒན་ཁྱེད་རང་ད་ལྟ་གསུང་ཡ་ནང་བཞིན་དུ་ང་ཚོ་མདོ་དབུས་ཁམས་གསུམ་དེ་གི་ད་ཅིག་ཐ་སྙད་གཅིག་གི་ཐོག་ནས་འགྲོ་དགོས་འདུག་བ། རེད། གཅིག་ཐོག་ནས་འགྲོ་ད་དགོས་རེད། ལུང་པ་རེ་རེ་སྐད་རེ་སོང་ད་ལྟ་ང་ཚོ་གཅིག་གིས་གཅིག་ལ་སྐད་མ་གོ་བསྡད་ཡ་དེ་ག་རེ་རེད་ཟེར། ལུང་པ་རེ་ལ་སྐད་ལུགས་རེ་སོང་རྒྱུ་དེ་གཅིག་གིས་གཅིག་མ་གོ་བསྡད་ཡོད་རེད་བ། དེ་མ་གཏོགས་ང་ཚོ་ཐ་སྙད་གཅིག་རང་ཡིན་པ་ཡིན་ན་ནི་ཏོག་ཙམ་སྟབས་བདེ་ཡ་ཡོད་རེད་ད། རེད་རེད། དེ་ནི་ལུང་པ་རེད་ལ་ཁོ་སྐད་ལུགས་རེད་དེ་ཐ་སྙད་དེ་ག་རེ་ལབ་ངས་དགོས་དཔེ་གཅིག་མ་གཏོགས་མི་ཞོག་གིན། ཁ་སང་ང་ཚོ་འདི་ན་AI ཟེར་ནས་འཕྲུལ་ཆས་ཀྱི་དེ་ཚོགས་འདུ་ཆེན་པོ་ཅིག་ཚོགས་རེད། ང་ཚོ་བོད་སྐད་དེ་ད་ཡ་དེ་བརྩིས་ཡོད་རེད་བ། རེད་བ། དེ་ནང་ལོགས་ནས་ང་ཚོ་དེ་འདྲ་བལྟས་ཡོང་དུས། ད་ལྟ་ཁོང་གིས་གསུངས་པ་ནང་བཞིན་མང་པོ་སྟབས་བདེ་ཐུག་པ་ཟ་ཡ་མི་འདུག་དེ་ནང་ལོགས་ལ་ག་རེ་རེད་འདུག་ཟེར་ན། དཔེར་ན་རྒན་ཁོང་ད་སྨན་པ་འདྲ་བོ་ཅིག་ཡིན་ན། ཨོ་ད་ང་ཚོ་གི་དེ་ལ་སྨན་ཅིག་འདྲ་མི་འདྲ་ཟེར་ནས་ལར་རྒྱས་ཟེར་ཡ་འདྲ་མོ་ཁ་སྐད་མང་པོ་ཅིག་འདུས་བསྡད་ཡ་མི་འདུག་ཐད་ཀར་སྨན་པ་ཟེར་རྒྱག་ཡོང་དུས་ཁོང་བཞག་ཡོང་གི་རེད་བ། དེ་ཡིན་དུས་གཅིག་མ་གཏོགས་འདོན་ཡ་ཡོད་མ་རེད། དཔེར་ན་རྒྱ་མི་གི་ཡི་གེ་རྒྱ་སྐད་རྒྱ་ཡིག་ལྟ་བུ་རེད་བ། དེ་ཡིན་དུས་ང་ཚོ་ཚང་མ་དེ་ཤེས་དགོས་རེད། ཡིན་གཅིག་མིན་གཅིག་འགྲོ་ལྟ་དགོས་རེད། མི་རེ་རེ་གཉིས་རེ་སྐད་ལྟ་བ་དེ་འཛིན་རང་འདུག་དེ་འདྲ་བྱས་སོང་བསྡད་པ་ཡིན་ན་ང་ཚོ་དེ་མཐུན་སྒྲིལ་ཡོང་གི་མ་རེད། ཚང་མ་ཁོང་གི་ཟེར་ཡ་དེ་སྤྱིར་བཏང་སྟབས་བདེ་བོ་རེད་དེ་ཡོད་རེད། ཨོ་རེད་རེད་ལ། ཨོ་ཡ་ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། མ་འོངས་པ་ལ་རེད། ཧན་ཙང་མི་གཉིས་ཀྱི་ཁ་ཚོན་ད་ང་ཚོ་སྐད་ཆ་གསར་པ་སྐད་ཆ་ཡག་ཤོས་དེ་ག་རེ་རེད་ཟེར་ན་རེད། ཁ་ཚོན་སྤྱི་སྐད་དེ་ད་ལྟ་འཕྲུལ་ཆས་ནང་བླུགས་ནས་ཨ་ནི་AI་ཟེར་ཡ་ཅིག་ཁྱེད་རྣམ་པ་དེ་ཚོགས་འདུ་ཞིག་ཚོགས་འདུག་ད་སྤྱི་སྐད་དེ་ཚང་མ་གི་ཤེས་དགོས་ཀྱི་བྱས། ཚང་མ་གི་སྤྱི་སྐད་ཅིག་ད་བོད་པ་ཞིག་ཡིན་ནས་བཟུང་སྟེ་སོ་སོའི་ལུང་པ་སྐད་དེ་ཡང་སོ་སོའི་ལུང་པ་སྐད་རེད་བ། ཡིན་ན་སྤྱི་སྐད་དེ་ད་ཡག་པོ་ཅིག་ཤེས་སོང་བ་ཡིན་ན་མ་འོངས་པ་ད་ཨང་དང་པོ་དེ་དེ་རེད་དྲན་འདུག་རེད། རྒན་ཁོང་གསུངས་པ་ནང་བཞིན། དེ་ཐོག་ལ་ད་སྤྱི་སྐད་ཡག་པོ་ཅིག་ཆགས་སོང་བ་ཡིན་ན་ཚང་མ་གི་སྤྱི་སུས་སྤྱི་སྐད་བརྒྱབ་ན་ང་ཚོ་སྤྱི་སྐད་དེ་ཧ་གོ་རེད་ལ་རེད། དེ་མ་གཏོགས་ལུང་པ་རེད་ད་ཡུལ་གི་ལུང་རེད་ད་རྫོང་རེད་ད་ས་ཆ་རེད་རེད་དེ་ཧ་གོ་མི་གོ་གི་མི་གོ་གི་མང་པོ་ཡོད་རེད་བ། རེ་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 བཤད་ད་ནི་མི་རིགས་ཁ་ཁ་ཡིན་པ་བཟོ་འདྲ་ཆགས་འགྲོ་རེད་བ། སྐད་ཡིག་གི་གཅིག་པ་རེད། དེ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་ངས་བསམ་པ་དེ་ཁ་ཚ་ད་ཨ་ནི་ད་ག་རེ་ཡུལ་ཤུལ་གི་ད་གླུ་བ་ང་ན་གཅིག་གི་ད་སྤྱི་སྐད་གི་ཅིག་བཟོས་སོང་བ། ད་དེ་གི་ལས་ཀ་དེ་མ་འོངས་པ་ལ་ང་ཚོ་གི་དེའི་ཐོག་ལ་ཤུགས་རྒྱག་ཡ་ད་དེ་གི་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་ལྟ་བུ་རེད་དྲན་འདུག་ལགས་སོ་ལགས་སོ། ཨོ་ཡ། ཨོ་ཡ། ད་ཁོང་རྣམ་པ་ཚོ་ཕལ་ཆེར་ཤེས་ཡོད་ཀྱི་རེད། ཉུ་རུ་མེ། ཉུ་རུ་མེ། ཡ་ཁོང་གི་དེ་རོགས་པ་ཅན་ཉ་རྒྱག་འདུག་ཡ་ཅི་ལབ་ད། ནོར་ཤ་ཐུག་པ། རྩེད་མོ་ཡིན། ཉུ་རུ་མེ། ནོར་ཐུ། ནོར་ཐུ། ནོར་ཐུ་ཨེ། ཁོང་ཟེར་ཡ་དེ་ཡང་ཁོང་སྟབས་བདེ་པོ་སྟབས་བདེ་ཐུག་པ་ཟེར་དེ་སྤྱི་བཏང་ཉུ་རུ་མེ་ཟེར་ན་འདི་སྐམ་ཤ་ཐུག་པ་ཟེར་གི་རེད་བ། སྐམ་ཤ་ཐུག་པ་ཟེར་ན་འགྲིག་གི་རེད། ཚག་ཤ་ཐུག་པ་ཟེར་མ་རེད། ཚག་ཤ་ཐུག་པ། ཨོ་ཚག་ཤ་ཐུག་པ་ཟེར་ན་སྐམ་ཤ་ཐུག་པ་ཟེར་གཅིག་པ་རེད་བ། ད་ཁོང་རྣམ་པ་ཚོ་ཡག་པོ་ཤེས་གི་འདུག་བ་དངོས་གནས་དྲང་གནས། ཨོ་ཡ། མ་རེད་ལས་ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། ད་དེ་ཅི་བྱུང་རེད། དེ་ང་ཚོ་མི་རེ་རེ་ལབ་ད་ཐལ་མོ་ཅིག་གནང་རོགས་གྱིས་ཁོང་ལ། ཨོ་ལེ། ཨོ་ཡ། ད་ཁོང་ཡིན། ཁ་ཧྥེ། ཚིག་ཇ། ཚིག་ཇ་རེད་བ། ཨོ་ཡ། ཡ་ཡང་བསྐྱར། ཁོ་ལོ། བུ་སི་ཁོ་ནོ། ནོ་ཁ་མ། ཁོང་ཟེར་ཡ་དེ་འདྲ་འདུག་ག་རེ་ཟེར་ལ། ནོ་ཁ་མ། ནོ་ཁ་མ་ཨེ། ནོ་ཁ་མ་ཟེར་ཡ་གཅིག་ཐལ་མོ་གཅིག་རྒྱབ་ད་ཁོང་དང་པོ། ཁི་ན་ཟེར་ན་ཡང་འགྲིག་རོགས། ཁི་ན་ཟེར་ན་ད་མ་འོངས་པ་ང་ཚོ་ཁི་ན་ཟེར་དགོས་རེད། ཁོང་རྣམ་པ་གཙོ་ཆེ་ཟེར་དེ་སེམས་ཤུགས་སྤེལ་དགོས་རེད། ང་ཚོ་ཚང་མ་སེམས་ཤུགས་མ་སྤེལ་ན་ཚང་མ་སློབ་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ང་ཚོ་ཚང་མ་སེམས་ཤུགས་སྤེལ་ཚང་མ་དེ་ཡར་འགྲོ་དགོས་རེད། མི་རེ་གཉིས་རེ་གཉིས་དེ་སྟབས་བདེ་བོ་ག་འདྲ་རེད་འདུག་ཟེར་ན། དེ་ང་ཚོ་ཕོ་མོ་འདྲ་མཉམ་ཟེར་དེ་ད་དེ་འདི་ཚོའི་ཐོག་ནས་ལབ་ འདི་ཚོའི་སྐོར་ནས་དེ་ལབ་ཉན་ས་མ་རེད་ཟེར་ནས་ང་ལ་ཁ་སང་མང་པོ་ཅིག་གིས་ལབ་སོང་། དེ་ཡང་རྒྱལ་ཁབ་རྩ་ཁྲིམས་འགལ་བ་རེད་ཟེར་ནས་ཅིག་ཕོ་མོ་འདྲ་མཉམ་དེ། ཁོང་གིས་གསུངས་ཡོད་ས་རེད་ཟེར་ངས། འདྲ་མཉམ་ཡིན་ཟེར་དེ་ཡོད་རེད་བ་དེ། ཨ་ལ། རྒྱལ་ཁབ་ཀྱི་འདྲ་མཉམ་ཡིན་ཟེར་དེ་ཡོད་རེད་བ་དེ། དེ་ཡིན་ཟེར་དེ་ཡོད། དེ་སྐོར་ནས་ད་གཅིག་གིས་ཡིན་ཟེར་རེད། གཅིག་གིས་མིན་ཟེར་རེད། དེ་ནི་ང་ཚོ་ལབ་ཕོད་གི་མ་རེད་བ། མ་རེད། དེ་མིན་ཟེར་ས་འགྲོ་གི་མ་རེད། དེ་ཁོ་ད་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ནས་གཅིག་ཡིན་ཟེར་དེ་ཡོད་རེད། ང་ཚོའི་རྒྱལ་ཁབ་ཀྱི་གཅིག་ཡིན་ཟེར་དེ་ཡོད་རེད། དེ་གཅིག་ཡིན་པ་ཐོག་ནས་གཅིག་ཡིན་པ་ཐོག་ལ་ཤུགས་ག་རེ་རྒྱག་ དེ་ནས་ངས་ཅི་བྱ་དགོས་རེད་གན་ད། ཁྱེད་ཚོ་མིན་ཟེར་ས་འགྲོ་གི་མ་རེད། ད་དེ་ག་རེ་རེད་ཟེར་ན་ཕོ་མོ་འདྲ་མཉམ་ཟེར་ཡ་དེ་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ད་བགྲོ་གླེང་བྱེད་དགོས་ཀྱི་རེད་གན། ལགས་སོ་ལགས་སོ། འོ་འདྲ་མཉམ་བྱེད་དགོས་ན་ཁོང་རྣམ་པ་ལ་ཁོ་འདྲ་མཉམ་གྱི་ཐོག་ནས་གང་ཐོག་ནས་ཡོང་དགོས་ཀྱི་འདུག་ད་དེ་ལྟ་དགོས་ཀྱི་འདུག་བ། ཡ་དེ་ནས་འདི་ཁོང་གིས་བགྲོ་གླེང་བྱེད་དགོས་རེད་ཟེར་གི་འདུག་ང་ཚོ་ཐད་གཏོང་སྒོ་རྒྱག་ཚེ་ཐད་གཏོང་དེ་བགྲོ་གླེང་བྱེད་རེད། དེ་འདྲའི་ད་ཐད་གཏོང་ སྤྱིར་བཏང་རྩེད་མོ་ལབ་གི་ཡིན། ཁོང་ཟེར་བ་དེ། ཧ་གོ་གི་མི་འདུག་དེ་སྒོ་རྒྱབ་འགྲོ་ན་ད་དེ་འདྲའི་གི་ཕར་ཚུར་བགྲོ་གླེང་བྱས་པ་ཙམ་གྱིས་སྒོ་རྒྱབ་འགྲོ་གི་མ་རེད་བསམ་གི་འདུག་ང་ར། མ་རེད། དེ་མ་རྩ་ཞེ་དྲག་ཧ་གོ་ མ་རེད་མ་རེད། དེ་ཁོང་གི་དེ་གོ་བ་དེ་ཏོག་ཙམ་ལོག་འདུག་བ། སྤྱིར་བཏང་ང་ཚོས་དེ་ཟེར་ཡིན། ཕོ་མོ་འདྲ་མཉམ་ཟེར་ནས་དེ་རྒྱལ་ཁབ་རྩ་ཁྲིམས་འགལ་འདུག་ཟེར་ནས་ང་མི་མང་པོ་ཅིག་གིས་ལབ་སོང་ཟེར། ཨ་ནི་དེ་འདྲ་བྱས་ནས་ཁྱབ་རྒྱ་ཆེན་པོ་རེད། ཨ་ནི་དེ་འདྲ་ལབ་བསྡད་པ་ཡིན་ན་ཡང་ང་ཚོ་ཚང་མ་ལ་དེ་སྟབས་བདེ་བོ་འདྲ་ཡོད་ས་མ་རེད་ཟེར་དེ་རེད། ང་གི་ང་ཚོ་ག་ཚད་ཕོ་མོ་འདྲ་མཉམ་དེའི་ཐོག་ནས་འདི་ན་མི་མང་པོ་འདུག་བ། ང་ཚོ་ཐད་གཏོང་དེ་མ་བཀག་ཚར་གྱི་ལབ་ན་ཡང་ཁྱབ་བརྡལ་འགྲོ་གི་མ་རེད་བ། དེ་ཚེ་དེ་ཚེ་སྐད་ཆ་རེད་བ། དེ་ཡིན་དུས་གལ་སྲིད་ལབ་དགོས་ད་ན། 100%ལབ། ཡང་ན་ཐད་གཏོང་ནང་དེ་ཆེས་ཐག་ཆོད་ན་སེམས་ཐག་ཆོད་ན་ངས་ལབ། སྤྱི་བཏང་གི་དེ་རེད། ངས་དངོས་གནས་དེ་དྲན་གི་ ངས་རྒྱབ་སྐྱོར་ཡོད་ཁྱེད་ལ། ཁྱེད་ལྟ་བ་ཁོང་ལྟ་བ་ཡག་པོ་འདུག་མི་མང་པོ་ཅིག་གིས་དེ་རིང་ཁ་སང་ག་རེ་ལབ་གི་ཡོད་རེད་ཟེར་ན། ཕོ་མོ་འདྲ་མཉམ་འདྲ་མཉམ་དགོས་རེད་ཟེར་རྒྱུག་བསྡད་ཡོད་རེད་ད། ཨོ་ལེ། ཕོ་མོ་འདྲ་མཉམ་ཟེར་སེམས་ནང་དེ་རྒྱུག་བསྡད་ཡོད་རྒྱུག་བསྡད་ཡོད་རེད་དེ། དེ་ག་རེ་གི་ཐོག་ནས་འདྲ་མཉམ་ ཕོ་མོ་འདྲ་མཉམ་རེད་བ། ག་འདྲའི་ཐོག་ནས་འདྲ་མཉམ་བྱེད་དགོས་ཀྱི་འདུག་ཨ། ཐད་གཏོང་སྒོ་བརྒྱབ་ཟེར་ནས་ངི་ནོ་ཕོ་མོ། ཨ་ལ། ཐད་གཏོང་སྒོ་མ་བརྒྱབ། ང་ཚོ་ཕོ་མོ་འདྲ་མཉམ་གྱི་བགྲོ་གླེང་བྱས་ན་བྱས། ཞེས། ཡ་ཕོ་མོ་འདྲ་མཉམ་བགྲོ་གླེང་ཟེར་གོ། ཁྱེད་རང་ཤེས། ཆི་ག་ཅེས་ཟེར། དངོས་གནས་ཟེར། རྩེད་མོ་ལབ་ཡ། ཁྱེད་རྣམ་པ་ཚོས་ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཀུན་མེད་ན་རང་སོ། ཟེར་དེ་འདྲ་མ་རེད། དེ་ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཁྱེད་རྣམ་པ་ཚོས་འདིའི་རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན། འདི་ན་དམར་པོ་ཅིག་འདུག་བ། དེ་སེར་པོ་སྦྱོར་མི་ཉན་འདུག་ན་མི་རེ་དམར་པོ་དེ་སེར་པོ་ཅིག་སྦྱོར་དང་། དམར་པོ་དེ་སེར་པོ་སྦྱོར་མི་ཉན་འདུག་ན་ང་ཚོ་ད། སྟོང་ཚོ་ལྡན་ལ་དེ་ལབ་དགོས་ན་ང་ཚོ་ལབ་ཨ་རེད། ཁྱེད་ཚོ་སེམས་ཐག་ཆོད་ན་ངས་ཁྱེད་རྣམ་པ་ཚོ་རྒྱབ་སྐྱོར་དགོས་ཀྱི་རེད་བ། ངས་དེ་འདྲ་བྱས་ཉན་མ་རེད། གཉིས་བྱས་ཉན་མ་རེད་ཟེར་ན། སེམས་ཐག་ཆོད་ཟེར་ན་འདྲ་ཁོ་ ཡ་རེད་བ། དེ་ནི་ཡང་སེམས་ཐག་ཆོད་མ་ལས་གི། མ་རེད་མ་རེད། དེ་ལ་སེམས་ཐག་ཆོད་མ་ཆོད་ཟེར་ངས་སྐད་དེ་གོ་བ་ཞེ་དྲག་ཁྱེད་ཀྱིས་གསུང་བ་དེ་ལན་མ་སོང་བ་དངོས་གནས་ཡིན་ད། སྤྱིར་བཏང་གི་ཕོ་མོ་འདྲ་མཉམ་ཟེར་དེ་དེ་ཁ་ནང་ལ་ལབ་བསྡད་པ་ཙམ་རེད་མ་གཏོགས་མི་ཚང་མ་གི་འདྲ་མཉམ་དགོས་ན་ནི། མི་དེ་གི་སེམས་ནང་ལ་ག་རེ་ཤར་དགོས་ཀྱི་འདུག་འདྲ་མཉམ་ཡིན་པ་ལ་དང་པོ་རྒྱུ་རྐྱེན་ག་རེ་ཚང་དགོས་ཀྱི་འདུག་ཚང་མ་དེ་ཧ་གོ་དགོས་རེད་བ། ལགས་སོ་ལགས་སོ། དེ་ནས་རྒྱུ་རྐྱེན་ག་གེ་གེ་མེད་པ་ཚོགས་ཚོགས་ཀྱི་འདྲ་མཉམ་དགོས་རེད་ཟེར་རྒྱུག་དེ་ན་ནི་ཆོ་ཡོད་མ་རེད་བ། རེད་རེད་ལ། ག་རེ་གི་ཐོག་ནས་འདྲ་མཉམ་དགོས་ཀྱི་འདུག་དེ་ཚང་མ་ཧ་གོ་དགོས་རེད་བ། རེད་རེད་རེད། དེ་ངས་དེ་ཤོད་བསྡད་ཀྱི་ཡོད་རེད། ལགས་སོ་ལགས་སོ། ཨོ་ཡ། ཁོང་སྤྱིར་བཏང་རིག་གནས་ཡག་པོ་ཡོད་ས་རེད། ང་ཚོ་ཡང་གོ་སྐབས་ཅིག་རེད་བ་དེ་རེད། འདི་ན་དམར་པོ་ཅིག་འདུག་བ། འདི་སེར་པོ་སྦྱོར་མི་ཉན་འདུག་ན་དམར་པོ་དེ་སེར་པོ་ཅིག་སྦྱོར་དང་། ཆ་ཚང་ལོ་དམར་པོ་དེ་སེར་པོ་ཅིག་སྦྱོར་དང་། རྡོག་རྩ་གཅིག་སྒྲིལ་གྱི་ནང་ཡ། ཁྱེད་རྣམ་པ་ག་རེ་ཟེར། མ་གཞི་ཁྲིམས་ཀྱི་ཐོག་ནས་ཕོ་མོ་འདྲ་མཉམ་རེད། ཁྲིམས་ཀྱི་ཐོག་ནས་ཕོ་མོ་འདྲ་མཉམ་རེད། རྒྱལ་ཁབ་བུ་གཅིག་བཙས་ན་ཉེས་པ་འདྲ་འདྲ། བུ་མོ་གཅིག་བཙས་ན་ཉེས་པ་ཡོད་མ་རེད་ཟེར་ཡ་ཡོད་མ་རེད། བུ་གཅིག་བཙས་ན་ཉེས་པ་ཡང་ཐོག་ཡོད་མ་རེད། མི་ཡིན་པ། བུ་ཡིན་པ་བུ་ཡིན་ན་བུ་མོ་ཡིན་ན་མི་ཡིན་པ་གཅིག་པ་རེད་བ། ཁྲིམས་ཀྱི་ཐོག་ལ་གཉིས་ཀ་ཁྲིམས་འགལ་རེད། ཨོ་ཡ། ཕོ་མོ་འདྲ་མཉམ་རེད་དང་མ་རེད། མ་རེད། ཁྲིམས་ཀྱི་ཐོག་ལ་ཕོ་མོ་འདྲ་མཉམ་ཡོད་རེད། ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས་དང་། ང་ཚོ་ཁྲིམས་ཀྱི་ཐོག་ལ་ཕོ་མོ་འདྲ་མཉམ་རེད། ནམ་རྒྱུན་ཤེས་བསྡད་ཡག་གི་ཕོ་མོ་འདྲ་མཉམ་ཟེར་གྱི་འདུག་བ། དེ་དངོས་གནས་ཚང་མས་ཧ་ཅིག་གོ་དགོས་ས་རེད། ད་དུང་ལྷག་པར་དུ་ག་རེ་རེད་ཟེར་ན། བུ་མོ་དེ་ཚོ་གི་ཡག་པོ་ཧ་གོ་དགོས་ས་རེད། ཕོ་མོ་འདྲ་མཉམ་འདྲ་མཉམ་ཟེར་དེ་རེད། རེད་རེད། ཁོང་གི་དེ་100%ཐམ་པ་དེ་གསུང་ཆོག་གི་རེད། ཁོང་ད་ལྟ་གསུང་འདུག་བ། དེ་100%ཐམ་པ་ཕོ་མོ་འདྲ་མཉམ་ཟེར་དེ་འདྲ་རེད་དེ་འདྲ་རེད་ཟེར་ནས་བཤད་ཆོག་གི་རེད། འདྲ་མཉམ་བྱེད་དགོས་ཀྱི་འདུག་དེ་སོ་སོས་ཧ་གོ་ནས་དེ་ནས་བུ་མོ་དེ་ཚོ་ཤུགས་རྒྱག་གི་རེད་འདུག་བ། དེ་གཙོ་བོ་དེ་ཁོ་ཚོ། རེད། ག་རེ་ཟེར་ན་ང་རང་གི་སེམས་ནང་ལ་ཕོ་མོ་འདྲ་མཉམ་ཟེར་དེ་ཡ་དེ་ག་རེ་ཤར་བསྡད་ཡོད་རེད་ཟེར་ན། གཙོ་བོ་དེ་ག་རེ་ག་རེ་ཡང་འདི་འདི་དེ་ལ་དེ་ཁོ་ཐོབ་ཐང་ཟེར་གྱི་ཡོད་རེད་ད། ཨོ་ཡ། ད་མོ་ངས་ཁོང་རྣམ་པ་ཁྱེད་རྣམ་པ་ཚོ་དུས་ཚོད་ཡོད། དུས་ཚོད་ཡོད། དུས་ཚོད་ཡོད། ཡོད་ཡོད་ཡོད། ཡོད། ཁོང་གི་དུས་ཚོད་ཡོད་ཟེར། ཨོ་ཡ། ཡ་དེ་ནས་དེ་སྐོར་ནས་ཅིག་གསུངས་དང་། དེ་ང་རང་གི་དེ་དྲན་འདུག་ཡོད། འདྲ་མཉམ་ཟེར་ཡ་དེ་ག་རེ་རེད། ཟེར་ན་དེ་ནས་ང་ཚོ་ཐོབ་ཐང་ཟེར་གྱི་ཡོད་རེད་བ། ཨོ་ཐོབ་ཐང་སུ་ཆེ་དེ་ཡོད་ན་དེ་ཐོབ་ཐང་ཆེ་ཡ་དེ་འཇོན་ཐང་ཆེ་དེ་ཡོད་རེད་ཁོ་རང་གི། དེ་ག་རེ་རེད་ཟེར་ན་གཅིག་དེ་ལ་འདྲ་མཉམ་ཚུར་སྤྲད་དགོས་ཀྱི་ཡོད་རེད་དེ། དཔེར་ན་འདྲ་ཁྱིམ་ཚང་གཅིག་ལ་ཆ་བཞག་པ་ཡིན་ན་ནི་བུ་དེ་དང་བུ་མོ་གཉིས་དེ་འཇོན་ཐང་སུ་ཆེ་གི་འདུག་ཟེར་ན་ནི་བུ་མོ་དེ་འཇོན་ཐང་ཆེ་སོང་ན་དེ་ཐོབ་ཐང་ཆེ་དེ་ཡོད་རེད་ཁོ་རང་། བུ་མོ་དེ་གི་བུ་དེ་ལ་ཕར་ལ་ཁོ་འདྲ་མཉམ་སྤྲད་དགོས་ས་ད་ཆགས་དེ་ཡོད་རེད་ད། དངོས་གནས་རེད་ད། འདྲ་མཉམ་ཟེར་ཡ་དེ་དེ་འདྲ་རེད་བ་དེ། མཐའ་གཅིག་དེ་བུ་གི་བུ་མོ་ལ་འདྲ་མཉམ་སྤྲད་དེ་དགོས་ཡ་དེ་འདྲ་མ་རེད་ཁོ། འཇོན་ཐང་སུ་ཆེ་ན་དེ་གི་ཁོ་དཔེར་ན་འདྲ་སྤྲད་དགོས་རེད་བ་དེ། དཔེར་ན་འདྲ་ཁྱིམ་ཚང་གཅིག་ལ་བཟའ་ཚང་གཉིས་ཡོད་པ་ཡིན་ན་ནི་བུ་མོ་དེ་ཁོ་ག་རེ་རེད་ཟེར་ན་འཇོན་ཐང་ཆེན་པོ་དང་རིག་གནས་ཆེན་པོ་དང་མི་ལ་འབྲེལ་འདྲིས་ཅིག་ཤེས་པ་དང་ཁོ་གོ་གནས་ཆེན་པོ་དང་དེ་འདྲ་ཡིན་པ་ཡིན་ན་དེ་སྐྱོ་དེ་ལ་ཅིག་ཐབས་ཆག་ཅིག་ཡོད་པ་ཡིན་ན་ནི་ཁོ་བུ་མོ་ལས་ཀ་ལས་མཁན་ཁོ་རེད་དེ། སྤུ་གུ་ལྟ་སྐྱོང་བྱེད་ཁྱིམ་ནང་ལ་དེ་ཧ་ལམ་དེ་གི་ག་རེ་བཀའ་བཀོད་བྱས་ཡོད་ན་དེ་ཉན་དགོས་རེད་བ། རེད་ལ། རེད་བ་དེ། རེད། ད་དེ་ཁོ་ཡང་འགྲོ་འོང་དུས་སུ་ལ་ཐུག་བསྡད་པ་རེད་ཟེར་ན། ད་ཐོབ་ཐང་ཟེར་ཡ་དེ་ལ་ཐུག་བསྡད་ཡོད་རེད་ད། འདྲ་མཉམ་སྤྲད་མཁན་དེ་ཐོབ་ཐང་ཆེ་ཡ་དེ་གི་ཚུར་འདྲ་མཉམ་སྤྲད་དགོས་ཡོད་རེད། ཐོབ་ཐང་མེད་མཁན་དེ་གི་ཡང་འདྲ་མཉམ་སྤྲད་ས་འགྲོ་གི་མ་རེད། འོ་ན་ཐོབ་ཐང་དེ་མཛུབ་གུ་བཙུགས་ས་ཅིག་ཡོད་རེད་བ། དེ་ག་རེ་བརྩི་དགོས་རེད་ཟེར་ན་ཁོ་ནུས་པ་ལ་ཐུག་ཡོད་རེད་ད། ད་བུ་མོ་དེ་ཚོ་ག་རེ་ཟེར་དགོས་ན་ནུས་པ་ཏོག་ཙམ་ཞན་གི་ཡོད་རེད་ཟེར་ད། ནུས་པ་དེ་སྐྱེད་སྲིང་བྱེད་དགོས་རེད་ཟེར་ཡོད་རེད་ད། ད་ག་རེ་ཐོག་ནས་སྐྱེད་སྲིང་བྱེད་དགོས་རེད་ཟེར་ན་ད་སོ་སོའི་གི་རིག་གནས་དང་ཤེས་ཡོན་དང་བསམ་བློ་དང་གང་ཅི་གི་ཐད་ནས་ལ་ད་སྔོན་ཐོན་གི་བཟོ་དགོས་ར་ཞིག་མི་རིགས་དང་སྔོན་ཐོན་གི་བསམ་བློ་ཅན་དེ་ཚོ་ལ་མིག་དཔེ་ལྟ་རྒྱུ་ད་བུ་མོ་དེ་ཚོ་ཡ་ཤུགས་རྒྱག་དགོས་ཡོད་ར། བུ་མོ་དེ་ཚོ་ཤུགས་རྒྱག་ཁོ་ཚོ་གི་དེ་ནུས་པ་དེ་ཐོན་ཡོང་ན་འདྲ་མཉམ་རང་རང་ཤུགས་གི་ཁོ་ཐོན་དུ་ཡོད་ར་བ་ད། མི་གཅིག་ལ་འདྲ་མཉམ་སྤྲད་ཟེར་དུ་དགོས་མ་རེད་བ་ད། འོ་དེ་འདྲ་ཅིག་ང་རང་གི་དྲན་དུ་ཡོད། དབྱིན་ཇི་རྒྱ་མོ་ནང་། ལགས་སོ། ག་རེ་ཟེར། དབྱངས་ཅན་རྒྱལ་མོ་ཟེར། དབྱངས་ཅན་རྒྱལ་མོ་ནང་བཞིན། ཨ་ཞེ་འབྲོང་བཟའ་ཁྲི་མ་ལོད་ནང་བཞིན་ཡར་ལྡང་གི་རེད་བུ་མོ་དེ་ཚོ། ཨོ་ཡ། གཞན་ཐང་གི་ནུས་པ་ཡར་ལྡང་གི། ད་ཧ་གོ་སོང་། ཁོང་གི་གསུང་ཡ་ནང་བཞིན་རེད། འབྲོང་བཟའ་ཁྲི་མ་ལོད་ལྟ་བུའི་ཁོ་ག་རེ་རེད་ཟེར་ནས་འཇོན་ཐང་དེ་ཐོན་སོང་པ་ཡིན་ན་ནི། རེད། ཨོ་མི་ལ་ཕར་ལ་ད་འོང་འདྲ་མཉམ་སྤྲད་དགོས་ས་ཆགས་ཚར་རེད་བ། རེད་རེད། ཨོ་དེ་ སྤྱིར་བཏང་བུ་མོ་མང་ཕལ་ཆེར་དེ་འདྲ་རེད་འདུག་དེ་འདྲ་རེད་འདུག་ཟེར་ན་ཡང་ང་ཚོ་ལབ་ཡ་མི་འདུག་བ། ང་ཚོ་བུ་ཡིས་ཀྱང་ཁ་ཤས་བུ་མོ་ཁ་ཤས་སློབ་སྦྱོང་བྱེད་དགོས་ཡ་འདུག་བ། དངོས་གནས་དྲང་གནས། དེ་མང་པོ་ཡོད་རེད། དེ་ཡིན་དུས་ང་ཚོ་སྐད་ཅིག་ཕན་ཚུན་སློབ་སྦྱོང་གཅིག་གཅིག་ལ་བཟོ། ལྷག་པར་དུ་བུ་མོ་ཁ་ཤས་ཅིག་གིས་ང་ད་དེ་འདྲའི་ལྟ་བ་བཟུང་འདུག་གི་ཡོད་རེད། ང་བུ་མོ་ཡིན་ཟེར་ནས་དེ་འདྲ་བསྡད་བསྡད་ཡ་ཡོད་རེད་བ། དེ་ཡ་སེམས་ཤུགས་སྤར་དགོས་རེད་ཟེར། ད་ཁོང་མདོར་བསྡུས་ན། ཨོ་དེ་རེད་ད། ཨ་རེད། དཔེ་སྤྱིར་བཏང་ཆ་བཞག་པ་ཡིན་ན་ད་ལྟ་རང་ནི་ད་ང་ཚོ་འདི་ན་ལ་བུ་མོ་ཁ་ཤས་ཀྱི་འདུག་བ། ཁོང་རྣམ་པ་ལ་སྐད་ཆ་དྲིས་ཏེ་ཧ་ཧ་ཟེར་ཅིག་ལབ་མ་ནུས་པ་ཅིག་ཡོད་རེད་བ། ཨོ་དེ་ལབ་ནི་དགོས་ཀྱི་རེད་དེ། མི་ཡིན་པ་འདྲ་འདྲ་རེད་བ། ཤེས་ཡོན་རིག་གནས་ཡོད་པ་འདྲ་འདྲ་རེད་བ། ཀླད་པ་ཡོད་པ་འདྲ་འདྲ་རེད་བ། ཚང་མས་ཀྱི་ཤེས་ན་མ་